འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་ཆོལ་ཁ་གསུམ་གྱི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། དེ་རིང་ཚེས་པ་15་ཉིན་མོ་ལ་ཡ་ཨ་ནི་ས་གནས་གཞོན་ནུ་དང་གཞོན་ནུ་དང་བུད་མེད་ཀྱི་ཨ་ནི་སྒྲོལ་དཀར་གྱི་དབང་ཚེ་དབང་ཚེ་སྒྲུབ་ཞིག་གོ་སྒྲིག་ཞུས་ཤག་རེད་བ། ད་ལྟ་ང་ཚོ་རྒྱུད་སྨད་གྲྭ་ཚང་ལ་ཡོད། ཨ་ནི་མཁན་རིན་པོ་ཆེ་རེད། དེ་རིང་གི་དབང་གནང་མཁན་དེ་ཨ་ནི་གཞོན་ནུ་དང་བུད་མེད་གཉིས། ད་ལྟ་མཁན་རིན་པོ་ཆེ་གདན་འདྲེན་ཞུས་བྱས་ཨ་ནི་མར་ཕེབས་ཡོང་གི་འདུག་དེ་མི་མང་མང་པོ་ཞེ་པོ་ཞིག་ཕེབས་ཤག་དེ་རིང་རབ་རྒྱས་གླིང་ལ། རྣམ་པ་ཚོ་རབ་རྒྱས་གླིང་གི་མི་དང་ཨ་ནི་ད་ག་ནང་བཞིན་དེ་རིང་གི་ཚེས་པ་15་གི་ཚེ་དབང་ཚེ་སྒྲུབ་དེ་ཨ་ནི་མཇལ་ཁ་ཞུ་རོགས་གནང་ཞུ་ཡས་ཡིན། རྣམ་པ་ཚོ་རྒྱུད་སྨད་ཀྱི་མཁན་རིན་པོ་ཆེ་རྗེ་བཙུན་བསྟན་འཛིན་བཟང་པོ་མཆོག་ཨ་ནི་དེ་རིང་དེ་ལ་ཡ་སྒྲོལ་མའི་དབང་གནང་གི་ཡོད་རེད་ཞུ་ཡ་ཡིན། ཚེ་དབང་ཚེ་སྒྲུབ། མི་མང་ཚོ་ཕྱག་འཚལ་གནང་འདུག་ད་ལྟ། དེ་རིང་གཟའ་ཟླ་བ་གི་ཚེས་པ་15་དེ་རེད་ཞུ་ཡ་ཡིན། མི་མང་མང་པོ་ཞེ་པོ་ཞིག་ཕེབས་ཤག་ཚིག་སྐྱོ་ཤས་པས་གཅིག་པུ་གིས་དེ་ཙམ་ཕན་ཐོགས་ཡོང་གི་མ་རེད། ཡང་ཚིག་གི་འགྲེལ་བཤད་ཞུས་པ་ཡིན་ན་ནང་གང་ག་བྱེད་པ་ཡིན་ན་ད་དེ་ཕན་ཐོགས་རྒྱ་ཆེན་པོ་ཡོང་གི་རེད་བསམ་བྱས་ནས། ད་ངས་ད་ལྟ་ཚིག་གོ་འདུག་བདེ་བོ་ཅིག་སྐྱོ་བཞག་ལ། ད་དེ་དེ་ནས་རེད། བྱས་ཙང་ང་རང་ཚོ་ལྟ་བུ་དང་འཚེ་བ་ཞུ་བ་ལ་ཡང་ཀུན་སློང་ཟེར་གི་རེད། བསམ་བློ་བཏང་སྟངས་དེ། བསམ་བློ་བཏང་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། དེ་ཡིན་ཙང་ང་རང་ཚོ་བསམ་བློ་ཟེར་གི་སེམས་ཀྱི་བཏང་སྟངས་དེ་ད་འཚེ་བ་ཞུ་བ་ཆོས་ག་རེ་ཞུས་པ་ཡིན་ན་འདྲ། ལས་ཀ་ག་རེ་བྱས་པ་ཡིན་ན་འདྲ། ཨ་ནི་བསམ་བློ་དེ་འཆར་གཞི་དེ་སྔོན་ལ་བསྒྲིགས་ནས་ལས་ཀ་བྱས་པ་ཡིན་ན་ལས་ཀ་དེ་ཚགས་ཚུད་པོ་དང་ལས་ཀ་དེ་སྤུས་དག་པོ་དང་ལས་ཀ་དེ་མཐར་ཕྱིན་པ་ཞིག་དགོས་རེད་བ། འོ་འདི་ནང་བཞིན་གྱི་ཆོས་ཀྱི་བྱ་བ་ག་རེ་བྱས་པ་ཡིན་ན་བསམ་བློ་སྔོན་ལ་བཏང་ཡ་དཔེ་མི་སྲིད་གལ་ཆེན་པོ་རེད། ད་ད་ལྟ་སྐབས་སུ་བབ་པ་ཡང་ད་འཚེ་བ་ཞུ་བ་འདི་ཨ་ནི་ང་ཚོ་ག་རེ་བྱས་ཟེར་ན་ད་ལྟ་མི་ལུས་ཞུ་ཡོད་རེད་བ། སོ་སོ་གི་མིའི་ལུས་བསྡུས་པའི་ལུས་རྟེན་བྱས་པ། འོ་དེ་འདྲའི་ལུས་རྟེན་དེ་ཨ་ནི་གཟུགས་པོ་བདེ་ཐང་ཚེ་རིང་པོ། འོ་དེ་འདྲའི་ཆེད་དུ་འཚེ་བ་ཞུ་གི་ཡོད་རེད། དེ་ཡིན་ན་ད་དེ་བསམ་བློ་ག་རེ་གཏོང་དགོས་ལབ་པ་ཡིན་ན། དེ་ལ་བསམ་བློ་དེ་ལ་ཡ་ང་རང་ཚོ་མཐའ་ཡས་པའི་སེམས་ཅན་ཐམས་ཅད། མ་རྒན་སེམས་ཅན་ཐམས་ཅད་ཟེར་བ། འོ་མ་རྒན་སེམས་ཅན་ཐམས་ཅད་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཕན་བདེ་སྒྲུབ་ཀྱི་ཡིན། ཕན་པ་སྒྲུབ་ཀྱི་ཡིན། འོ་དེ་འདྲའི་ཕན་པ་སྒྲུབ་པའི་ཆེད་དུ་ཨ་ནི་ང་རང་ཚོ་ལུས་ཀྱི་རྟེན་བཟང་པོ་འདི་ཡུན་རིང་པོ་ཞིག་ལ་ཚེ་སྲིང་བ་ཞིག་ལ་གནས་ཐུབ་པ་ཞིག་དགོས་ཀྱི་འདུག་འོ་དེའི་ཆེད་དུ་ཨ་ནི་དེ་རིང་ང་ཚོ་ཚེ་ཡི་ལྷ་དེ་ལ་སྤྱིར་ན་ཡོངས་གྲགས་གསུམ་རེད། རྗེ་བཙུན་སྒྲོལ་མ་དང་གཅིག་ཚེ་དཔག་མེད་དང་གཉིས། རྣམ་རྒྱལ་མ་གསུམ་རེད། འོ་དེའི་ནང་ནས་ང་སྐབས་སུ་བབ་པ་དེ་རྗེ་བཙུན་སྒྲོལ་མ་རེད། རྗེ་བཙུན་སྒྲོལ་མ་དེ་ལ་ཡང་ད་སྒྲོལ་མ་སྐུ་མདོག་འདྲ་མ་འདྲ་ཡོད་རེད། ཡོད་པའི་ནང་ནས་ད་ལྟ་སྒྲོལ་དཀར་ཡིད་བཞིན་འཁོར་ལོ་ཟེར། སྒྲོལ་དཀར་སྐུ་མདོག་དཀར་པོ་རེད་བ། ང་ཚོ་ད་ཨེ་ནི་ཞལ་གཅིག་སྤྱན་བདུན་མངའ་བའི་གི་ད་འོ་ད་དེ་འདྲའི་གི་ད་སྒྲོལ་དཀར་ཡིད་བཞིན་འཁོར་ལོ་འདི་ཆགས་བསྡད་ཡོད་རེད། འོ་ད་སྤྲད་པའི་ལྷ་དེ་ཁོ་སྒྲོལ་མ་ཟེར་དེ་རླུང་ཁ་རྣམ་པར་བལྟས་པ་ལ་ཡ་ད་དེ་གི་ཆ་ནས་ང་རང་ཚོ་ཡ་ད་འོ་ཚེ་སྲིང་བ་ད་དེ་འདྲ་བྱེད་ཀྱི་ཡོད་བསམ་པའི་བསམ་བློ་འདི་བཏང་བྱེད་དགོས་ཡོད་རེད། ད་དེ་འདྲའི་གི་བྱེད་དགོས་ཡ་དེ་དཔེར་ན་ད་ང་ཚོ་དུས་ཚོད་ཁྱད་པར་ཅན་དེ་དང་སྦྲགས་ནས་དེ་ད་ང་རང་ཚོ་ནམ་ཞག་རྒྱུན་དུས་ཀྱི་ཕ་མ་ཡིན་ན་འདྲ། མི་སུ་འདྲ་བྱས་པ་ཡིན་ན་ཡང་སོ་སོ་ལ་ཆ་བཞག་གི་ཡིན་ན་ག་འདྲ་བྱས་ནས་ལབ་པ་ཡིན་ན་ང་རང་ཚོ་སྐྱེས་སྐར་བཏང་གི་འདུག་ཨ། ཨོ་སྐྱེས་སྐར་བཏང་ཡ་དེ་དུས་ཚོད་གལ་ཆེ་ཤོས། སྐྱེས་སྐར་བཏང་ཚར་ནས་སློབ་གྲྭ་འགྲོ། སློབ་གྲྭ་ཐོན་སོང་ན་ཨ་ནི་དཔེ་གི་མོ་རང་དཔེ་གི་ལས་ཀ་རེད་མ་རེད་དུས་ཚོད་གལ་ཆེ་ཤོས་ཤིག་བརྩི་གི་འདུག་ཨོ་དེ་ནང་བཞིན་བྱས་ནས་དེ་རིང་ས་ག་ཟླ་བའི་ཚེས་པ་15་ཉིན་མོ་འདི་བདག་ཅག་སྟོན་པའི་སྐུ་ཡི་འཁྲུངས་སྐར་ཆགས་བསྡད་ཡོད་རེད། ང་ཚོ་སྐྱེས་སྐར་ལྟ་བུ་ཆགས་བསྡད་རེད། བྱས་ཙང་དུས་ཚོད་འདི་དང་འབྲེལ་བྱས་ནས་དུས་ཚོད་ཁྱད་པར་ཅན་འདི་ཆགས་ཡོད་རེད། བྱས་ཙང་སངས་རྒྱས་པའི་དུས་ཚོད་ཆགས་ཡོད་རེད། སངས་རྒྱས་པ་ལབ་པ་ཡིན་ན་བྱས་ཙང་ང་ཚོ་སློབ་སྦྱོང་བྱས་ནས་སློབ་སྦྱོང་མཐར་ཕྱིན་པ་བྱས་ནས་མི་ཡི་ཡོངས་རྫོགས་ལ་ཡང་ཕན་བདེ་སྒྲུབ་ཡུལ་གྱི་སློབ་སྦྱོང་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་ཤེས་རབ་ལ་ཡང་ཉམས་ལེན་གནང་བྱས་ནས་འོ་དེ་ནས་མཐར་ཕྱིན་པ་བྱས་ནས་སངས་རྒྱས་པའི་དུས་ཚོད་ཆགས་ཡོད་རེད། འོ་དུས་ཚོད་འདི་གིས་ད་ང་རང་ཚོ་ནང་པ་སངས་རྒྱས་པའི་གི་དུས་ཚོད་གལ་ཆེ་དོན་ཆེན་ཇི་ལྟར་ས་ག་ཟླ་བའི་དུས་ལ་དུས་ཚོད་གསུམ་འཛོམས་ཟེར་བའི་ཤེས་ཀྱི་འོ་དེ་དུས་ཚོད་དེ་ལ་སྦྲགས་ནས་ཁོང་ཚོ་རང་གི་ལ་ཡ་ད་ད་ལ་ཡ་ས་ག་ཟླ་བའི་ཚེས་པ་15་གི་དུས་ཚོད་འདི་ལ་ཡ་རྟག་ཏུ་ཡོད་རྒྱུད་སྨད་གྲྭ་ཚང་གི་མཁན་པོ་རིན་ཆེན་བཅས་ལ་ཡ་ཨེ་ནི་འཚེ་བ་ཞུ་བཞིན་འདུག་ཟེར་མི་མང་ལ། སྐབས་སུ་བབ་པའི་སྒོ་ནས་འཆམ་མཐུན་མཛའ་མཐུན་མཁན་པོ་རིན་ཆེན་བཅས་འདུག་ཟེར་ཞུ་བཞིན་པ་འདི་ད་ལྟ་གནའ་སྔ་མོ་ནས་ཚེ་རབས་གནའ་མོ་ནས་ཁོ་ལས་འབྲེལ་བཟང་པོ་ཞིག་གི་ཏན་ཏན་ཆགས་ཡོད་པ། ཁོ་ལས་ལ་འབྲེལ་བ་ཞིག་ག་རེ་ཡིན་པའི་འགྱུར་བ་ཆགས་ཡོད་པ་མ་གཏོགས་ཅིག་ཤེས་ག་ཚོད་ལ་ཁོ་ཚོ་རྨོངས་པ་ཤེས་པ་ཤ་སྟག་ཆགས་ཡོད་པ། རྨོངས་པ་ཤེས་པ་ཤ་སྟག་ཆགས་ཡོད་པ་དེ་ཡིན་ན་ཡང་སྐབས་དེར་འདུལ་དགོས་པ་འདི་ལས་ལ་སྨོན་ལམ་མང་པོ་ཅིག་འདུས་བྱས་ནས་འོ་དེ་འདྲ་ཞིག་འདུལ་བའི་སྐལ་བ་ཆགས་ཡོད་རེད། འོ་ད་དེ་འདྲ་བྱེད་དགོས་པ་རེད། དེ་འདྲ་བྱས་པ་ལ་ཡང་ད་ཁོ་གཙང་བཟོས་ཡིན་ཞུ་དགོས་ཡིན། ད་དེ་གའི་སྐྱབས་མགོན་རིན་པོ་ཆེ་གིས་ཨེ་ནི་ཡིན་ནའི་ཡང་ས་ག་ཟླ་བའི་དུས་ཚོད་དུ་བསྟུན་བྱས་ནས་ཡང་སྤྱན་རས་གཟིགས་ཀྱིས་ད་དེ་ནི་བཀའ་དབང་དེ་འདྲ་གནང་བྱས་ནས་ང་རང་ཚོ་སྐབས་སུ་བབ་པ་ལ་ཡང་ད་འཚེ་བ་ཞུ་ཡོད་ཀྱི་ཁོ་གོ་བ་དེ་འདྲ་ཆགས་ཡོད་རེད་བ། ད་ང་ཚོ་དེ་འདྲ་ཞུ་དུས་སྐབས་ལ་ཡང་ད་འཚེ་བ་ཞུས་བྱས་ནས་ཨེ་ནི་ག་རེ་ཡོད་རེད་ལབ་པ་ཡིན་ན་ད་ང་རང་ཚོ་གཙོ་བོ་འཚེ་བ་ཞུས་པ་ལ་ཡང་གཟུགས་པོ་བདེ་ཐང་ཆེད་དུ་རེད། ཁོ་གཟུགས་པོ་བདེ་ཐང་དེ་ལ་ཡང་ཨེ་ནི་ཕྱིའི་རྐྱེན། ཕྱི་དང་ནང་གི་རྐྱེན་གཉིས་ཡོད་རེད། ད་ཕྱིའི་རྐྱེན་ག་རེ་ལབ་རེད། ང་ཚོ་ཡོངས་གྲགས་ཀྱི་གཟུགས་པོ་སྨན་བཅོས་རེད། གཟུགས་པོ་ལ་འཕྲོད་བསྟེན་བྱ་རེད། ཟས་བཅུད་བསྟེན་ཡ་རེད་ལ། ཟས་གོས་ཀྱི་སྟེང་ལ་ཡང་སོ་སོ་ཡང་གཟུགས་པོ་གི་རིགས་དང་མཐུན་པའི་ཟས་དེ་བསྟེན། མི་འཕྲོད་པའི་ཟས་དེ་ཡང་ང་ཚོ་སྤང་ཐབས་བྱེད་ཡ་དེ་ལུས་ཀྱི་ད་འཕྲོད་བསྟེན་ཡག་ཤོས་རེད་ད། ང་རང་ཚོ་ལ་སྨན་པ་ཚོ་ལ་ཡང་ཨེམ་ཆི་བསྟེན་བྱས་ནས་མ་ན་ན་ཚོ་བརྟག་དཔྱད་བྱས་ན་ཚ་སྔོན་འགོག་བྱེད་ཡས་ཀྱི་ཐབས་ལམ་དེ་ད་མཆོག་ཏུ་གྱུར་པ། གཟུགས་པོ་ལ་ཡང་བདག་གཅེས་བྱེད་དགོས། ད་ང་རང་བོད་རིགས་གཅིག་གི་ཆ་མཚོན་ཡིན་ན་ཡང་སྐོར་ར་རྒྱག་ཡས་དང་ཕྱག་འཚལ་ཡས་དང་འདི་ཚོ་ད་དངོས་གནས་དྲང་གནས་ད་གཟུགས་པོ་གི་བདེ་ཐང་། ཨ་ནི་ཆོས་ལ་འཇུག་མཁན་ཨ་ནི་དང་ཤོས་ཨོ་ད་ཆགས་པ་རེད། བྱས་ན་ང་ཚོ་ལུས་ངག་ཡིད་གསུམ་ལུས་དང་སེམས་དང་ངག་གསུམ་ཀ་དགེ་བའི་ཆོས་ལ་འགྲོ་དགོས་ཀྱི་ཡོད་རེད། དེ་ཡིན་ན་ལུས་ཀྱི་སྒོ་ནས་ཕྱག་འཚལ་སྐོར་ར་བྱས། ངག་གི་སྒོ་ནས་མ་ཎི་བགྲང་། ད་དེ་རིང་སྟོན་ཡུལ་ནས་ཆུ་ཁ་སྐྱེས་ཡོད། སྟོན་ཡུལ་གྱི་ཚེ་ལ་ཨོཾ་མུ་རུ་རུ་མ་མུ་རི་སྭཱ་ཧཱ་ཟེར་དེ་འདྲའི་གི་ཡ་མཚན་སྔགས་བགྲང་ཡས། ཨོ་ད་དེ་རེད། ཨ་ནི་དེ་ལྟ་སོང་བ་དྲི་ཆུ་བྱུང་བ་ཞིག་ཏུ་སོང་བ་དེ་ཚོ་ཡང་སྒྲོལ་མའི་གི་གཟུངས་རེད། འདི་ཟེར་ན་ང་ཚོ་ལུས་ཕྱག་འཚལ་སྐོར་བྱང་། སེམས་ལ་ཡང་མི་གཞན་ལ་ཡང་ཕན་བདེ་སྒྲུབ་ཐུབ་ན་ཡང་ཕན་པ་སྒྲུབ་མི་ཟེར་བསམ་པ་དེའི་ནང་ནས་ཨ་ནི་ངག་གི་མ་ཎི་བགྲང་ཡས་དང་། སྒྲོལ་མའི་གཟུངས་སྔགས་བགྲང་ཡས་དང་། སྟོན་པའི་མཚན་སྔགས་བགྲང་ཡས་དང་། ལུས་ངག་ཡིད་གསུམ་དགེ་བའི་ལས་ལ་བརྩོན་བྱས་ནས་དེ་འདྲའི་དགེ་བའི་ལས་ལ་བརྩོན་པ་ཡིན་ན་བསོད་ནམས་འཕེལ་དགོས། བསོད་ནམས་འཕེལ་བ་ཡིན་ན་མིའི་བསམ་པ་དང་འཆར་གཞི་ག་རེ་ཡོད་པ་འགྲུབ་ཐུབ་ཀྱི་ཡོད་རེད། འོ་དེ་འདྲ་གཏོང་དགོས་དེ་དཔེ་མི་སྲིད་པའི་ཆགས་ཡོད་རེད། བྱས་ན་འདི་ཡི་གཙོ་བོ་ལ་ལུས་རྟེན་བཟང་པོ་དགོས་རེད། ལུས་རྟེན་ནི་ཕྱིའི་རྐྱེན་དངོས་གཞི་ཆོས་འབྲེལ་བྱས་ཏེ་ད་ནང་གི་རྐྱེན་བསམ་པ་བཟང་པོ་བྱས་ཏེ་མི་ལ་ཇི་ལྟ་ཟེར། མི་ལ་ཡང་བྱམས་བརྩེ། རང་ལ་ཡང་རྒན་པ་ལ་ཡང་བརྩི་བཀུར། རང་ལ་བསྟོད་པ་ལ་ཡང་མཛའ་སེམས། རང་ལ་ཡང་ཆུང་བ་ལ་ཡང་བྱམས་སྐྱོང་། འོ་དེ་འདྲའི་བྱས་ཀྱི་ང་རང་སུ་སུ་ཡོད་ཕྲུ་གུ་ཆུང་ཆུང་ཡིན་ཕྱིན་ན་བྱམས་བརྩེ་ཆུང་ཆུང་རང་བཞིན་གྱིས་ཤེས་ཀྱི་ཡོད་པ། འོ་དེ་འདྲའི་གི་ཐོག་ལ་ཡང་རྒྱུན་འཁྱོངས་བྱས་ཅིག་ཀུན་སློང་དེ་འདྲ་ཞིག་སྐྱེས་བྱས་ཨ་རེད། ད་དེ་རིང་ས་ག་ཟླ་བའི་དུས་ཚོད་འདི་ལ་རེད། ད་དུས་ཚོད་སུམ་ཅུ་སྟོན་ཚོད་འདི་རུ་ཅིག་དཔལ་ལྡན་སྨད་རྒྱུད་གྲྭ་ཚང་གི་ཆོས་ར་འདི་ལ་ཡང་ཚང་མ་ལ་ཞུས་ཡིན། ད་ཚང་མ་ཞུས་ཡིན་གྱི་འབྲས་བུ་ང་རང་དེ་རིང་དུས་འདི་ནས་བཟུང་སྟེ་ཡང་རང་རྒན་པ་ཚོ་ལ་བརྩི་བཀུར་བྱས། རང་ལ་བསྟོད་པ་ལ་མཛའ་སེམས་བྱས། རང་ལ་དམའ་བ་ལ་བྱམས་སྐྱོང་བྱས། འོ་དེ་འདྲའི་ང་རང་ཚོ་བོད་མི་རིགས་ཡོངས་སུ་རྫོགས་པ་ཡང་རྡོག་རྩ་གཅིག་སྒྲིལ་མཐུན་སྒྲིལ་ཡུལ་མི་དང་མཐུན་ལམ་དེ་འདྲའི་གང་ཟག་ཅིག་བྱེད་དགོས་འདུག་དེ་བྱེད་པ་མི་འདུག་འདི་ཚོ་ལ་གསོལ་བ་ཚང་མ་ཞུས་ཟིན་དེ་བྱེད་པ་ཡིན་ན་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་གནང་བ་ལ་ཡང་ང་ཚོ་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཆེ་ནས་བྱེད་འདོད་ནི་འདི་ཡི་ཚུལ་དུ་འདུག་ཡོད་རེད། འདི་ཡི་འདི་ཆེན་པོ་མ་ཚོ་ནས་འདི་ག་ལ་ཡང་སློབ་སྦྱོང་བྱས་དཔེ་མི་སྲིད་པ་བསམ་པ་བཟང་པོ་སྐྱེ་ཆེན་པོ་སློབ་སྦྱོང་བྱས་ཧང་སང་སྐྱེ་ཆེན་པོ་རེད། གཅིག་ཕྱིའི་དབྱིན་ཇི་གི་སྐད་ཡིག་འདི་མ་ཤེས་ཀྱི་ཚན་རིག་ད་ཁོ་འཛམ་བུ་གླིང་གི་སྤྱི་ཡོངས་ཀྱི་གནས་བབ་ཤེས་ཚད་དགོས་ནི་ང་རང་ཚོ་སྤྱི་ཚོགས་ཀྱི་བདེ་ཐང་བརྗོད་ཡས་ཀྱི་ཆ་རྐྱེན་ཡག་ཤོས་རེད། འདི་ཡི་ཐོག་ཁོ་ན་ད་ཀུན་སྤྱོད་འགོ་ཚུགས་གནང་། ཨ་འདི་ག་ལ་ང་ཚོ་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་འདི་བོད་ཀྱི་སྐད་ཡིག་དང་བོད་ཀྱི་རིག་གནས་བོད་ཀྱི་སྐད་སྐད་ཆ་བཤད་ན་ཕ་མ་ལ་སྐད་ཆ་བཤད་ན་རྒན་པ་ལ་སྐད་ཆ་བཤད་ན་གཞོན་པ་ལ་སྐད་ཆ་བཤད་ན། སྐད་ཆ་བཤད་པ་ཡིན་ཚད་ད་ལྟ་ང་རང་ཚོ་ཕ་མའི་ནས་ཅིག་ཕར་རིམ་པ་རིམ་པ་གནང་བ་ཡིན་ན་ཁོ་རང་ཚོ་ནི་རྒྱུན་འཁྱོངས་སུ་བྱེད་ཐུབ་ཀྱི་རེད། ང་ཚོ་ཟེར་མཁན་བོད་མི་རིགས་ཟེར་མི་རབས་ནས་མི་རབས་བརྒྱུད་དེ་འགྲོ་དགོས་ཀྱི་ཆགས་བསྡད་ཡོད་མ་གཏོགས་ཅིག་ང་རང་ཚོ་མི་ཚེ་གཅིག་གི་དུས་བར་བ་འདི་ཚང་མ་ག་རེ་ཆགས་རེད། ཕ་མ་ཚོ་གིས་སོ་སོའི་ཕྲུ་གུ་ལ་འདིའི་འདིའི་ཕྲུ་གུ་ལ་དེ་འདུག་འདུག་སུ་རིམ་པས་ཕྱིན་འགྲོ་དགོས་ཆགས་ཡོད། འོ་དེ་འདྲ་ཅིག་ཐོག་ནས་ང་ཚོ་ནང་སེམས་ཀྱི་ཐོག་ལ་ཡ་ཡར་རྒྱས་གཙོ་བོ་བྱམས་བརྩེ་ཟེར་དཔེ་མི་སྲིད་གལ་ཆེན་པོ་རེད། སེམས་ལ་ཡང་བྱམས་བརྩེ་ཡོད་ཡོད་ན་གཟུགས་པོ་ལ་ཞི་བདེ། གཟུགས་པོ་ལ་ཞི་བདེ་ཡོད་ཡོད་ན་ཨ་ནི་བདེ་ཐང་ན་ཚ་མེད་པ་དེ་འདྲ་ཡོད་རེད། གལ་སྲིད་ན་བ་ཡིན་ན་ཡང་དཔེ་བརྗོད་དུ་ན་ཚ་དྲག་འདུག་འོ་དེ་འདྲའི་ཁྱད་པར་ཡོད། ཅི་ན་སེམས་ཀྱི་ཁྲོད་ནས་དེ་ནས་སོང་། འོ་ད་ཁོ་རང་དེ་འདྲའི་སྐད་ཅིག་ད་ལྟོ་དོན་བཤད་པ་ཡིན་ན་ང་རང་ཚོ་མི་ལ་ཡང་ཕན་བདེ་སྒྲུབ་ཀྱི་ཡིན། དེའི་ཆེད་དུ་ང་ཚོ་ལུས་བཟང་པོ་འདི་གནས་དགོས་ཀྱི་འདུག་དེའི་ཆེད་དུ་ད་ལྷ་ཡང་དང་རྗེ་བཙུན་སྒྲོལ་མ་ལ་ཡང་གསོལ་བ་བཏབ་བྱས་ནས་དེ་རིང་ང་ཚོ་འགྲོ་སོང་ཨ་ལོ་ཟེར། འོ་དེ་གསོལ་བ་དེ་ཚང་མ་ལ་ཞུ་གི་ཡོད་ཟེར། འོ་ད་བསམ་བློ་དེ་འདྲ་གཏོང་རོགས་གནང་། འོ་ད་ཞུ་བའི་འདི་ཞིག་རང་དེ་རིང་གི་ཚིག་གི་དུས་སུ་ཚིག་བཤད་ན་ཚིག་དུས་རེད། དོན་དག་དེ་ག་ཆགས་རེད། ད་ཁོ་ངའི་མིང་འདོན་བྱ་བ་ཡིན་ཙང་དེ་ཡི་གུ་མ་དོན་དག་འདི་རེད། ད་དུང་སུ་རེད། ངས་ཚང་མ་གཏོང་རོགས་ཞུ་གི་ཡིན། ད་འདི་ནི་ལས་དོན་ཐེངས་སུ་བྱེད་དགོས་སོ། ད་འོ་ནི་ད་འདི་རེད། ད་འདི་དང་པོ་འདི་དང་པོ་ལས་དོན་བྱེད་དགོས། དང་པོ་ལས་དོན་བྱེད་ཡ་མ་རེད། དང་པོ་ངས་མ་འདི་བཤད་རེད། ཚེ་དབང་བཟང་པོ་འདི་ཞུས་པའི་ཡུལ། གསོལ་བ་བཏབ་པ་འདི་ཡི་རྗེས་ཟློས་མཛོད་ཅེས་པ། ད་ང་ཚང་ད་གཙོ་བོ་རྗེ་བཙུན་སྒྲོལ་མ་ཡེ་ཤེས་ཀྱི་ངོ་བོ་ལ་སྐུ་ནང་ལ་རྗེས་བཤད་པ། ད་གིན་ངས་བདག་བསྐྱེད་དང་མདུན་བསྐྱེད་བཏང་བྱས་ནས། ཨ་ནི་རྗེ་བཙུན་སྒྲོལ་མ་སྐུ་བཞེངས་ཡོད་རེད། ད་དེ་རིང་རྗེ་བཙུན་སྒྲོལ་མ་ལ་ཡེ་ཤེས་ཀྱི་ངོ་བོ་ལ་ཡ་ད་དེ་རིང་གི་ཚེ་དབང་ཞུ་མི་ཡོངས་རྫོགས་ལ་ཡ་ད་སྐུ་གསུང་ཐུགས་ཀྱི་བྱིན་རླབས་ཅན་ཞིག་ཚེ་འཕྲོ་བ་ཞིག་གནང་རོགས་གནང་ཟེར་གསོལ་བ་བཏབ་བཞིན་ཡོད། དེ་ཁྱེད་རང་ཚོ་ཚང་མ་ལ་ཡ་གསོལ་བ་བཏབ་པ་ཡིན་ན་ཨ་ནི་བླ་མ་ཕན་ཚུན་དམ་ཚིག་མཐུན་པའི་རྐྱེན་གྱིས་བྱིན་རླབས་ཏན་ཏན་ཞུ་གི་ཡོད་སོང་། འོ་དེ་ནས་བྱིན་རླབས་ཞུ་གི་ཡོད་པ་ཡིན་ཙང་ད་དེ་ཡི་ཆེད་དུ་ཨ་ནི་དེ་ཡི་རྒྱལ་པོས་ད་ཐེངས་གསུམ་ལྟ་བུ་ཞིག་ད་བྱེད་དགོས་སོང་། ད་དེ་ཡི་ཆེད་དུ་ད་དེ་ལས་དོན་ཞིག་ལ་གནས་ཚུལ་དངོས་ཞུ་བ་དང་། དུས་གསུམ་སངས་རྒྱས་ཐམས་ཅད་ཀྱི། ངོ་བོ་ཐམས་ཅད་བླ་མ་ཡིན། བདག་ལ་བདེ་གཤེགས་འཁོར་ལོ་ཡི། རྩ་བ་ཟབ་མོ་སྩལ་དུ་གསོལ། དུས་གསུམ་སངས་རྒྱས་ཐམས་ཅད་ཀྱི། ངོ་བོ་ཐམས་ཅད་བླ་མ་ཡིན། བདག་ལ་བདེ་གཤེགས་འཁོར་ལོ་ཡི། རྩ་བ་ཟབ་མོ་སྩལ་དུ་གསོལ། ཟེར་ཙང་དེ་ཚིག་དེ་གི་དོན་དག་དེ་ག་ལ་བ་ཡིན་ན། དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་ངོ་བོ་དེ་ད་ལྟ་ག་སོང་ན་ད་བླ་མ། ཨེ་ནི་བདེ་གཤེགས་འཁོར་ལོ་འགྲོ་བ་བདེ་གཤེགས་འཁོར་ལོ་ཡི་ང་ལ་ཚང་མ་སྩལ་རོགས་གྱིས། ཚང་མ་གནང་རོགས་གྱིས་ཟེར་བ་ཚིག་དོན་དག་དེ་དྲན་དགོས་ལ། མདོར་བསྡུས་བཤད་ཡོད་ན་འགྲོ་བ་ཡེ་ཤེས་འཁོར་ལོའི་རྩ་བ་ནི་དེ་རིང་ང་ལ་གནང་རོགས་གནང་ཟེར་སྐད་ཆ་རེད་ད། འོ་ན་འདི་ལྟ་ཚིག་གང་ལ་ཡོད་རེད། སུ་ཡོད་ཟེར་ཡོད་ཚུལ། དུས་གསུམ་སངས་རྒྱས་ཐམས་ཅད་ཀྱི། ངོ་བོ་ཐམས་ཅད་བླ་མ་ཡིན། བདག་ལ་བདེ་གཤེགས་འཁོར་ལོ་ཡི། རྩ་བ་ཟབ་མོ་སྩལ་དུ་གསོལ། ཨོ་ཡ། ད་ཡིན། ད་དེ་ནས་ད་ལྟ་ཨ་ནི་ངེད་ཀྱི་ནང་དུ་ད་དེ་འདི་རེད། དེ་ནི་ཁྱེད་རང་ཚོའི་ཐུགས་ཚོར་འདི་བརྗོད་ད། ད་གིན་འདི་རེད་ཤག་ག་ཅི་ད་ཀུན་སློང་དེ་ག་རེ་དགོས་ཀྱི་རེད་ལབ་པ་ཡིན་ན། ད་ང་རང་ཚོ་ལུས་རྟེན་འདི། མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཕན་བདེ་སྒྲུབ་ཀྱི་ཡིན་བསམ་པའི་བསམ་པ། འོ་དེ་བསམ་པ་དེ་བསམ་པ་ཤུགས་དྲག་པོ་ཀུན་སློང་དྲག་པོ་ཅིག་འོ་དེའི་སྒོ་ནས་ཡང་བསམ་དགོས་ཀྱི་ཡོད་རེད། དེ་ནས་ང་ཚོ་ཞུ་ས་ཡི་གནད་འགག་དེ་ཐ་མལ་པའི་སྣང་ཡན་པ་འགྲོ་བ་ཡེ་ཤེས་ཀྱི་འཁོར་ལོ་ཡེ་ཤེས་རང་དབང་མེད་པའི་གཞལ་ཡས་ཁང་ཡིན་བསམ་པ། བླ་མ་ཡང་རྗེ་བཙུན་སྒྲོལ་མའི་སྐུ་ཡིན་བསམ་པའི་འོ་དེ་འདྲའི་གི་བསམ་བློ་བཏང་བྱས་ནས་འོ་ད་དེ་འདྲའི་ཅིག་ནས་ད་བསམ་བློ་བཏང་དགོས་འདུག་ད། འོ་ད་དེ་འདྲའི་ཅིག་རེད་ཤག་ད་འདི་ག་མ་ད་ངས་འདོན་འདོད་ད། ད་འདོན་པ་འདོན་ཡས་མེད་མ་རུང་ཨི་སི་སྐྱོན་མཚམས་དེ་ངས་འདོན་གི་འདོན་གི་ཞིག་འདོན་ཧ་གོ་འགྲོ་བ། ཨོ་ད་དེ་རེད་ཤག་ཨོ་ཡ། ཨོ་དེ། ཚེ་དབང་ལས་པ་ཚར་བ་ད། དེ་ཚོ་ད་དེ་དག་རང་ད་དེ་རེད་ད། ད་དེ་ལྟར་ཁྱེད་རྣམས་ཀྱིས་རྩ་བ་ཟབ་མོ་ལེགས་པར་རྟོགས་པ་ཡིན་པས་དགའ་སྤྲོ་རྒྱ་ཆེན་པོ་མཛད་པ་དང་ད་ནས་བཟུང་སྟེ། འགྲོ་བ་ཡེ་ཤེས་འཁོར་ལོའི་ཡི་དམ་དུ་བཟུང་ཞིང་། སྤྱི་དང་བྱེ་བྲག་གི་དམ་ཚིག་དམ་པ་ཚུལ་བཞིན་དུ་བསྲུང་བར་བྱའོ་སྙམ་པའི་སྒོ་ནས་འདི་ཡི་རྗེས་ཟློས་མཛོད་ལ། ད། ང་རང་ཚོ་ད་ཚེ་དབང་ད་ཆ་ཚང་ཚར་བ་ན། འོ་ད་ད་གིན་ཞུས་པ་ནང་བཞིན་བྱས་ནས། ཨ་ནི་ཚེ་ཆང་ད་དེ་གོང་མ་དེ་དང་ཚེ་རིལ་དེའི་ཆུ་ག་ལ་ཡང་བསམ་བློ་བཏང་ཡ་དེ། ཨ་ནི་ཁོ་བདུད་རྩི་གི་རྣམ་པ་དང་ཟ་བའི་རྣམ་པ་གཉིས་བྱང་ཆུབ་ལྟུང་བ་དང་ཟ་བ་གཉིས་ཡོད་པ། འོ་ད་ཨ་ནི་གཅིག་གི་ལྟུང་བའི་རྣམ་པ་དང་གཅིག་གི་བདུད་རྩིའི་རྣམ་པ། ལུས་ཁམས་གསོ་བ་གཅིག་པ་ད་དེ་ལས་ལུས་ཁམས་གསོ་བ་ཅན། ད་འདུག་བསམ་བློ་བཏང་ཡ་དེ་རེད། ཁྱེད་ཚོ་གསོལ་བ་བཏབ་པ་ནང་བཞིན་ཚེ་དབང་ཟབ་མོ་ལེགས་པར་ཐོབ་པ་རེད། སེམས་ལ་དགའ་པོ་ཞིག་དེ་རིང་ས་ག་ཟླ་བའི་དུས་ཚོད་འདི་ལ་ཡ། ང་རང་ཚོ་ཚང་མ་ཞུས་པ་རེད། ཚང་མ་ལེགས་པར་གྲུབ་ཟིན་པ་རེད། ཚང་མ་ཡག་པོ་ད་དཀའ་ལས་རྒྱག་དགོས་ཀྱི་ཡོད་རེད། གྲྭ་ཚང་ངོས་ནས་ཡང་ད་ཐུགས་འགན་བཞག་ དེ་འདྲ་ཅིག་ཡོད་རེད། འདུག་ཟེར་ནས་ཆ་ཚང་ཚོགས་པ་ལ་ཆ་ཚང་ལ་ཡ་ཨ་ནི་དགའ་སྤྲོ་གནང་རོགས་གནང་ཞུ་ཡས་འདི་ཅིག་ད་དེ་རིང་ད་ལྟ་འདི་གྲྭ་ཚང་གྲྭ་ཚང་ཁག་ནས་ཕྱག་དཔེ་ཞིག་བཀྲམ་ཡོད་ས་རེད། འདི་ཨ་ནི་སོ་སོ་ཡ་འདོན་གྱི་ཡིན་བསམ་པ་ཡིན་ན་ནི་ཕྱག་དཔེ་བྱེད། དེ་འདོན་གྱི་ཡིན་བསམ་བསམ་མེད་པ་ཡིན་ན་མ་བྱེད་དེ་ཡག་ཤོས་རེད་དོ། ཨ་འདི་སོ་སོ་འདོན་དགོས་པའི་ཉི་མ་ཚང་མར་ཕན་ཐོགས་ནས་གནས་ཡོད་ཅེས་པའི་ཉེན་ཁ་ཡོད་རེད་བ། འདོན་གྱི་ཟེར་ན་ད་ཨ་ནི་ངས་ཆོས་མི་འདི་གི་ཨ་ནི་འདུག་སེ་ཇི་ལྟར་བྱས་ནས། ཨ་ནི་བརྗོད་འདི་རེད། ད་ང་རང་ཚོ་ད་རྩ་བ་ཐོབ་ཟིན་པ་རེད་དེ། ཡིན་ན་ཡང་ད་ང་ཚོ་རྩ་བ་ཞུ་དགོས་དགོས་དོན་སྙིང་པོ་འདྲ་བོ་འདི་ད་གིན་ཞུས་པ་ནང་བཞིན་ང་རང་ཚོ་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ནས་བརྟན་པ་ཞིག་ཁོང་ད་དེ་རིང་གི་འདི་ལ་ང་དགེ་བའི་རྩ་བ་དེ་ལ་དེ་ལ་ཡང་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་ལ་བསྔོ་བ་བྱེད་ཐུབ་ཡས། དེ་རྒྱལ་བ་རིན་པོ་ཆེ་བཀའ་དབང་ཐོབ་ཐུབ་ཡས། ད་ལྟ་འདི་ཉི་མ་གཅིག་ལ་ཡང་སོ་སོ་ཡང་ལུས་ངག་ཡིད་གསུམ་གྱི་ད་གང་རེ་བྱུང་བ་ཡིན་པ་ཡིན་ལ་དེ་ཐམས་ཅད་དེ་ནི་སྤྱི་ཚོགས་ཀྱི་ཕན་བདེ་དང་བོད་མི་མང་གི་སྤྱི་ཚོགས་ཀྱི་ཞབས་ཕྱི་ཞུ། ད་ཅི་ལྟར་ན་ང་རང་ཚོ་འཛམ་གླིང་སྤྱི་ཡོངས་འདིའི་ནང་ནས་ཀྱི་བོད་ཀྱི་མི་མང་གི་སྤྱི་ཚོགས་ཀྱི་ཞབས་ཕྱི་ཞུ་ཐུབ་པ་ཞིག་ལ་ཡང་ཕན་བདེ་སྒྲུབ་ཐུབ་པ་བྱེད་ཀྱི་ཡིན། དགེ་བའི་བཀའ་དབང་སྒྲུབ་ཐུབ་པ་བྱེད་ཀྱི་ཡིན། དེའི་ཆེད་དུ་ང་ཚོ་དེ་རིང་ཚེ་རིང་པོ་བྱེད་དགོས་ཀྱི་རེད། ད་ཚང་མ་དེ་རིང་བྱུང་བ་ཡིན་ན་ད་ཚང་མ་ཞུ་ཡས་དགོས་ཆེད་རེད། ད་རྩ་བ་ཞུ་ཚེ་རིང་པོ་ཟེར་དགོས་ནས་དཔེ་ཀྱང་ཡང་སྐྱེ་གི་མེད་པས་ད་ཚང་མ་ཞུ་ཡས་དགོས་ཆེད་ཡོད་པ་རེད། ད་འདུག་སོང་ད་ཨེ་འདུག་ནས་སོང་བ་ཨོཾ་ཏདྱ་ཐཱ་ཏུ་སོང་ཟེར་ནི་ད་ཨོ་ད་མ་དུས་ཡོད་འདུག་བ་དེ་ཡི་དུས་ན་ནི་ད་དེ་དུས་ཨོ་ནི་འདུག་ད་ནི་མ་ཏུ་ད་རེ་ཡི་ཇི་ནི་དུས་ཏུ་རི་ཏོ་བ་ར་རེ་མ་ར་ཚིག་དེ་ལ་ཏིག་ཏིག་པ་རེད། ཨོཾ་ཏཱ་རེ་ཟེར་གི་ཨོཾ་ཏཱ་རེ་ཏཱ་རེ་ཟེར་གི་ཨོ་ཨ་རེ་ཏོ་ཞིག་རེད། ཨོ་ཨ་རེ་ཏོ་ཏུ་ད་རེ་ཡི་འཇིགས་པ་མེད་པ་ཞིག་རེད། ཏུ་རི་ཟེར་གི་ནད་མེད་པ་ཞིག་རེད། འོ་ད་དེ་རིང་གི་འཁོར་བ་ལས་གྲོལ་བར་བྱེད་པ་དང་འཇིགས་པ་ལས་གྲོལ་བར་བྱེད་པ་དང་ནད་མེད་པ་དང་དེ་རྗེ་བཙུན་སྒྲོལ་མའི་གི་རང་གི་རྒྱུད་ལ་ཡང་སྐུ་གསུང་ཐུགས་ཀྱི་བྱིན་རླབས་ཀྱིས་རང་གི་ལུས་ངག་ཡིད་གསུམ་ལ་དག་པ་ཞིག་བསམ་པའི་དོན་དུ་དེ་རིང་ཚང་མ་མ་རེད། ཨོཾ་ཏཱ་རེ་ཏཱ་རེ་སྭཱ་ཧཱ་ཟེར་གི་ད་ཁོ་ར། སོ་སོ་མང་ཉུང་ག་ཚོད་འདོན་ཐུབ་པ་ཡིན་ན་དེ་དཔེ་མི་སྲིད་གལ་ཆེན་པོ་རེད། ཁོ་ཉུང་མཐར་བདུན་སུས་འདོན་ཐུབ་པ་དེ་གྲངས་ཀ་བདུན་གྱི་གོ་འཕང་བཞག་བཞིན་རེད། ཁོ་ད་དེ་འདོན་གྱི་ཡིན་ཟེར་ཁོ་ད་ཡི་དམ་ཚོགས་ཆེན་དེ་འདོན་གྱི་ཡིན་ཟེར། ཁོ་ད་འདུག་བསམ་ད་དེ་གཙོ་བོ་གཙོ་བོ་དེ་སོ་སོ་གི་གཟུགས་པོ་བདེ་སྐྱིད་དང་མི་ཤེས་ན་ལས་ན་དེ་འདྲ་ལས་ན་ཐོག་མ་ཞིག་ཤེས་ཐུབ་ན། འདི་རེད། མང་པོ་ཤེས་པ་ཡིན་ན་ལས་ཀ་མང་པོ་ཡིན་སུ་ཡིན་ན་ཡོང་ཐུབ་མ་རེད། བདུན་གྱི་སོང་འདི་དང་རེད། ཨ་ནི་བྱས་པ་ཡིན་ན་ཨ་ད་འདི་རེད་ཤག་ཨ་དེ་ནི་མ། ཐོས་སོགས་དོན་བྱེད་གསེར་དང་ལྷ་མ་ཡིན། ཐབས་མཁས་བདེན་པའི་སྨོན་ལམ་ལྡན་པོ་ཡིས། སེམས་ཅན་དོན་དག་ཡོངས་རྫོགས་ཐོབ་པའི་དོན། འཛམ་གླིང་ཡངས་པའི་ཕན་བདེའི་དཔལ་དུ། བསྟན་འཛིན་ཀུན་དང་འཕྲད་པའི། ད་དེ་རིང་གི་ཚེ་དབང་ཚེ་སྒྲུབ་གྲོལ་སོང་ཞུ་བ་ཡིན། ཧེ་ལོ།